ཚང་མ་བདེ་པོ་ཡོད་ཀྱི་རེད། ཨ་ནི་ང་ཅག་དི་པི་ཀ་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་རིང་གི་ཅིག་བི་ཌི་ཡོ་འདི་ནང་ལ་ངེད་ཀྱི་ངའི་འགྲམ་ལ་པར་རྙིང་པ་ཅིག་ཡོད་ར། འོ་འདི་ནང་ལ་ངས་ཕྱུ་པ་གྱོན་འདུག་ཨ་ནི་འོ་འདི་ལུག་སི་ངས་ཏིས་རི་ཀྲི་ཨེཊ་བྱེད་དགོས་བསམས། ཨ་ནི་ཧོ་ཡ་ཕའི་ནལ་ལི་ད་ལྟ་ངས་ཕྱུ་པ་ཉོས་ཚར་ཡིན། ཨ་ནི་ཁ་སང་ང་ཚོ་གོ་བ་ཊུར་ལ་འགྲོ་དུས་ངའི་ཁྱོ་ག་ལ་སྔོན་ག་ལབ་བཞིན་པ། ང་གཉིས་གོ་བ་ནས་ལོག་སླེབས་དུས་ཡོད་ཨ་ཌེ་ལི་ནས་ང་ཕྱུ་པ་ཉོ་ཡ་ཡིན་ར། ག་ཅི་ལབ་ན་ངས་མི་ཁ་ཤས་ལ་སྐད་ཆ་དྲིས་ཡིན་ར། མ་ན་ལི་ལ་ད་ཕྱུ་པ་འཛེམ་མཁན་མི་འདུག་ར། ཨ་ནི་ཚོང་ཁང་གཅིག་མ་ཞིག་མི་འདུག་མོལ་རོཌ་ལ། ཨ་ནི་ཚོང་ཁང་གཅིག་མ་ཞིག་མེད་ན་འོ་འདི་ད་གོང་ཆེན་པོ་བྱས་ཡིན་ཤག་ར། ཨ་ནི་ངས་བསམས་གལ་སྲིད་ང་ཌེ་ལི་ནས་རག་ན་ཨ་ནི་ང་ཉོས་ཁྱེར་ལེན་ཡིན་ལབ་ར། ཨ་ནི་ངས་མི་ཁ་ཤས་ལ་སྐད་ཆ་དྲིས་དུས་ཌེ་ལི་ལ་རག་གི་རེད་ལབ་ཟེར་ར། ཕྱུ་པ་རེ་ཌི་མེཌ་རག་གི་རེད་ལབ་ཟེར། ང་ད་དགའ་ཐག་ཆོད་ཟེར། ཌེ་ལི་འདྲ་བོ་ས་ཆ་ལ་ད་ངའི་ཨོབ་ཤན་མང་པོ་ཡོད་ཀྱི་རེད་བསམ་ཟེར་ར། ངས་བསམ་བློ་བཏང་དུས་ང་ཏིས་ལེ་ལོ་ཨི་མེ་ཇིན་བྱས་བྱུང་། ང་གཉིས་གོ་བ་ནས་ཚུར་ལོག་སླེབས་དུས་ཌེ་ལི་ལ་དུས་ཚོད་ཏིས་སྤེན་བྱེད་དུས་ངས་ཉི་མ་གཅིག་འགྲོ་ནས་ཕྱུ་པ་ཡག་པོ་ཞིག་བདམས་ནས་ཉོས་ཁྱེར་སླེབས་བསམ་ཟེར་ར། ནི་ནི་ཨེ་འདྲ་འགྲོ་ཁག་པོ་བྱུང་མ་སོང་། ག་ཅི་ལབ་པ། ང་ཨལ་དང་ཤོས་ད་ང་ངའི་བསྡད་ས་ནས་ཨེམ་ཊི་ཡོད་མཇ་ནུ་ཀ་ཊི་ལ་ཆུ་ཚོད་1་ཇར་ནི་རེད་ཤག་ཨེ་པྲོག་སི། ཨ་ནི་འོ་འདི་ཀ་བར་བྱས་ནས་འགྲོ་ཡིན། ཨ་ནི་ད་ཨལ་དང་ཤོས་ཨེམ་ཊི་ལ་ཏིས་ཚེ་ཡིན་རག་མ་སོང་ར། ཨ་ནི་པན་ཇ་བི་བ་སི་ལ་འགྲོ་ཡིན། པན་ཇ་བི་བ་སི་ལ་ཡང་རེ་ཌི་མེཌ་གཅིག་ཡང་རག་མ་སོང་ར་ཕྱུ་པ། ཨ་ནི་རེ་ཌི་མེཌ་གཉིས་གསུམ་ཚོང་ཁང་བདུན་ལ་ཤོ་པིས་འདྲ་ཞིག་ད། འོ་དེ་ཚོ་ད་ཟེར་བྱ་བ་འདི་སའིཛ་ཡོད་ཆེན་པོ་འདུག་ར། ང་ད་ཤོང་ཡ་མ་ཤོང་འདི། ཨ་ནི་ངས་ག་བྱེད་ཡ་བསམ་ཟེར་ར། ཉི་མ་གཅིག་ནང་བཙེམ་ནས་ཡ་འགྲིག་མ་ར་སུ་བ་ཅིག་གི། ཡིན་ན་ཡང་གོང་ཉོས་འདི་ཉོས་ལ་ཉི་མ་གཅིག་ནང་བཙེམ་འགྲིག་རེད་ལབ་ར། ཁོང་ཚོ་སུ་གང་ཞིག་ཀོ་པ་རེཊ་བྱེད་ཀྱི་འདུག་དེ་དུས། ང་ད་ཡོད་སེམས་པ་སྐྱོ་ས་ནི་ཚོང་ཁང་ང་ཚ་ཨེམ་ཊི་ལ་ཡང་ངས་ང་ར་ཁྱོ་ག་ཡོང་འདུག་ཡོད་སི་ཊྲ་གལ་བྱེད་ཕྱུ་པ་རག་ཡ་བྱེད་དོ། ཨ་ནི། ང་གཉིས་ད་ལས་ལ་འུ་ཐུག་སོང་ར། ང་ད་ངས་ད་ལེན་ད་ག་མེ་རེ་ལེན་རག་ས་མ་རེད་ལེན་ར། ཞག་ཞིག་ལེན་ང་ཊྲའི་བྱེད་དགོས་ལེན་གཞན་པ་ཨོབ་ཤན་གཞན་པ་ཊྲའི་བྱེད་དགོས་ལེན་ར། ཡིན་ནའི་ངའི་ཁྱོ་ག་ཡི་སེམས་ཤུགས་མ་ཆག་ཅག་ཨ་ནི་འོ་འདི་རེད་མིན་ད་ངའི་ཁྱོ་ག་སྙིང་རྗེ་ང་ལ་ཨེན་ཀ་རེཇ་བྱས་ནས་ཨ་ནི་འདི་ཉོས་ལ་ང་གཉིས་བྷི་རེག་ཅིག་ལེན་ཡིན། ཨ་ནི་ཧོ་ཡ་འོ་འདི་བྷི་རེག་ནེགསི་ཨ་ནི་འགོ་ནས་སི་ཊར་ཊི་བྱེད་ཇར་ནི་འདི་ཕྱུ་པ་ཉོ་ཡ་ཅིག་ར། ཨ་ནི་ཚོང་ཁང་ཅིག་ནང་ལ་ངའི་ཡི་སྤོང་ཡོད། ང་སྤོང་དཔེ་དགོས་ཡོད། ཡིན་ན་ཡང་མི་འདུག་ཏིས་ཧེལ་ཐི་ཤུགས་རྐྱེན་གྱི་མི་འདུག་སྤོང་ཁ་ཚོ་དང་འོ་ནི་ངས་ཨེ་བོའིཌ་བྱས་ཡོད། མ་ན་ལི་ད་རེད་མི་འདུག་ར། ཌེ་ལི་སླེབས་ཚར་ར། ཨ་ནི་ངས་སླེབས་ཤུགས་བར་ལ་ངས་སྤོང་གཅིག་གཉིས་ཁྱེར་འགྲོ་བསམ་སོང་ར། ཐའི་སྤོང་ད་སྤོང་རློན་པ་ཁྱེར་ལེན་ཡིན། ངའི་ཁྱོ་ག་ཡང་དགོས་བྱས་སོང་འདི། ཨ་ནི་འདི་ནེགསི་ངས་ཚོང་ཁང་བདག་པོ་འདི་ལ་སྐད་ཆ་དྲིས་ར། ད་འདི་ལ་རེ་ཌི་མེཌ་ཕྱུ་པ་ག་པར་རག་གི་རེད་ལབ་ར། ཨ་ནི་འོ་འདི་ཁ་ཅིག་ཨོ་པོ་ཟིཊ་ལ་ཚོང་ཁང་ཞིག་འདུག་ཕའི་ནལ་ལི། ཕའི་ནལ་ལི་ང་ལ་ཚོང་ཁང་ཅིག་རག་ཟེར་ར། འོ་འདི་ནང་ལ་ངས་འཛུལ་དུས་ཨ་ཅེ་ང་ལ་ཨ་ཅེ་ཁྱོའི་སའིཛ་ག་ཅིག་ད་ང་ལ་མེད་ལབ་ཟེར་ར་ཕྱུ་པ། ང་ད་སེམས་པ་ཡོད་སྐྱོ་ད་ག་ཅིག་བསམ་ཟེར་ར། ཡིན་ནའི་ངས་ལན་སྟོན་ད་སྐུ་མཁྱེན་ལན་གལ་སྲིད་ང་ལ་ཤོང་ན་མི་འདུག་ང་ཉོ་ཡ་ཡིན་ལབ་ར། ངས་ཏིས་རི་ཀུ་ཨེསི་ཊི་བྱས་ཡིན་ར། སྐུ་མཁྱེན་སྟོན་ད་ལབ་ར། ང་ད་ཉོ་རྩིས་ཡིན་ལབ་ར། གལ་སྲིད་སའིཛ་ཤོང་ན་ང་ཉོ་ཡ་ཡིན་ལབ་ར། ཨ་ནི་ཨ་ཅེ་ཕའི་ནལ་ལི་ང་ལ་ཕྱུ་པ་སྟོན་སོང་། ཨ་ནི་ངས་ཕྱུ་པ་སྙིང་རྗེ་མོ་ཞིག་ཁྱེར་སླེབས་ཚོང་ཁང་འདི་ནས། ཨ་ནི་སི་ཊྲ་གལ་དེ་ལ་བཟོས་མར་ད་ཕྱུ་པ་ད་རག་སོང་ར། ད་ཧུན་ཇུ་ཧུན་ཇུ་རག་ཡ་མི་འདུག་ད་ཁ་ཅག་ད་ཧུན་ཇུ་ཆེད་དུ་སི་ཊྲ་གལ་བྱས། ང་ཡོད་སེམས་པ་སྐྱོ་སོང་། ད་ཧུན་ཇུ་རག་ཡ་མི་འདུག་ཕྱུ་པ་རག་ཚར་རེད། ཨ་ནི་འདི་ནེགསི་མི་འདུག་སི་ཊར་ཊིང་ལ་ངས་མི་འདུག་པན་ཇ་བི་བ་སི་ལ་ཚོང་ཁང་ཅིག་ནང་ལ་སྐད་ཆ་དྲིས་དུས་ཡ། ཁོས་ང་ལ་གའིཌ་ཡག་པོ་བྱས་སོང་ཟེར་ར། འོ་འདི་ཚོང་ཁང་དེ་ལ་ངའི་ཡི་ཧུན་ཇུ་ཨ་ཅིག་རེ་ཆ་ཉོས་ཡིན། ཁོ་ལ་རང་ངས་རི་ཀུ་ཨེསི་ཊི་བྱས། ཨང་ཀལ་སྐུ་མཁྱེན་ལབ་ར། རང་ང་ལ་མི་འདུག་ཐབས་ཤེས་བཏང་ནི་མི་འདུག་ད་རིང་འདི་ད་རིང་སྒོ་རྡུང་ལབ་ར། སེམས་པ་འདུག་སྐུ་མཁྱེན་ཡ། ད་རང་ང་ལ་རོགས་པ་བྱེད་ད་ལབ་ར། ཨ་ནི་ཨང་ཀལ་འདི་ང་ལ་རོགས་པ་བྱས་ཟེར་ར། ཨ་ནི་ཁོ་ར་ཅུང་ངོ་ཤེས་རྒྱུ་ཊེ་ལར་ཅིག་ལ་སྤྲད་ཅག་ཨ་ནི་ཕའི་ནལ་ལི་ངས་ཅིག་ཕྱུ་པ་དང་ཧུན་ཇུ་ཀམ་པི་ལིཊ་ཆགས་ཟེར་ར། ཨ་ནི་མཉམ་དུ་all thanks to ངའི་ཁྱོ་ག་ག་ཅི་ལབ་ན་ངའི་ཁྱོ་ག་ཡི་མི་འདུག་པེ་ཤེན་སི་བྱས་མེད་ན་ང་ལ་ཨེན་ཀ་རེཇ་བྱས་མེད་ན་ང་ད་སེམས་ཤུགས་ཆག་ལི་ལི་ཡིན་གྱི་རེད་བསམ་གྱི་འདུག་ངས་ད། ཨ་ནི་ཧོ་ཡ་ཕྱུ་པ་ཨ་ཅིག་ཀ་ལར་སྟོན་གོ། ངའི་ཕྱུ་པ་འདི་འདྲ་བོ་ཅིག་རེད། འདི་ཧུན་ཇུ་འདི་མེ་ཆིན་སྤྲད་ཟེར་ར། ཚོང་ཁང་བདག་པོ་འདི། ད་ལྟ་ངའི་པར་ནང་ལ་ཡོད་རྒྱུ་འདི་ཡ་ཅིག་ཧུན་ཇུ་ཀ་ལར་ཏིས་ཝའིཊ་ཡིན་ས་རེད། དགོངས་དག་ལ་ཡ་ཅིག་ཨེག་ཛེག་ཊི་ད་རག་མ་སོང་ར། ཨ་ནི་ཧོ་ཡ་མགྱོགས་པོ་གྱོན་སྟོན་གོ་ར། ང་ལ་ག་འདྲ་འདྲ་བོ་ཞིག་མཐོང་གི་ཡོད་མེད་ད་ལོ་ཨེ་འདྲ་མང་པོ་འགྲོ་ཟེར་ར་ཕྱུ་པ་མ་གྱོན་ནས། ཨ་ནི་ཨ་ཐང་ཤོས་ཊྲའི་བྱེད་གོ། ཨ་མ། ད་ང་ལོ་18་ཡང་མིན་ན་ལོ་20་ནེགསི་ཕྱུ་པ་གྱོན་དུས། ད་བོ་ཌི་ཝོར་མར་འདི་ཨིག་ནོར་བྱས་ལ་བྱ། བོ་ཌི་ཝོར་མར་ད་མ་གྱོན་རང་གྱོན། མ་ན་ལི་གནམ་གཤིས་ཡོད་གྲང་མོ་དང་། ཕྱུ་པ་གྱོན་དྲན་པ་བརྗེད་མེད་ན་ལ་བྱ། དུས་ཚོད་ཡོད་རིང་པོ་འགྲོ་ཟེར་ཕྱུ་པ་མ་གྱོན་ནས། འདྲེ་འགྲོ་ཅིག་རེད་བསམ་གྱི་འདུག་ར། ཆུང་ཆུང་ང་གོ་སྐབས་མང་པོ་རག་མྱོང་ར། ཕྱུ་པ་གྱོན་ཡ་ཅིག་ཁ་ལ་ན་དུས་དུས་ང་ཚོ་སློབ་གྲྭ་ལ་སྤུ་གུ་ཉུང་ཉུང་ར། ག་ལེ་ག་ལེ་ག་ལེ་སློབ་གྲྭ་གཞན་པ་ལ་འགྲོ་དུས། གོ་སྐབས་རག་མི་ས། རྒྱག་འགྲོ་ཡོད་ན་ལག་པ་ཤོང་གི་མི་འདུག་ཨོ་ཡ། ད་ངས་ཏིས། ཨོ་ཡ། ད་ག་རེ་ན། ནང་ལོགས་ལ་ཡ་པིན་ཀབ་ཅིག་གྱོན་དགོས་ཟེར་བ་ཞིག་ར། ད་སློབ་གྲྭ་དྲན་གྱི་འདུག་ང་ད་འདི་གྱོན་ར། སློབ་གྲྭ་ཅིག་ཝའིབ་རེ་ཞིག་བེད་དགོས་ར། ནི་ཧོ་ཡ་ཨ་ཅག་ཅིག་ལུགས་ཕའི་ནལ་ལི་ཨེན་ཌེཌ་རོ་ཞིག་རེད་ཤག་ལ་གྲོ་བོ་ཏིས་ཐོན་ཤག་ཨིག་ནོར་བྱས་ལ་ཇོ། ཨ་ཅག་དི་པི་ཀ་ལ་ཕྱུ་པ་ལེན་པོ་ཡོད་མེད་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྱེད་རོགས་གནང་ཨ། ཨ་ནི་ཧོ་ཡ་ད་ངའི་འགྲམ་ལ་ང་ར་ཨ་ཅིག་ཕྱུ་པ་ཡོད་ར། ད་ག་དུས་ཕྱུ་པ་གྱོན་གྱོན་ར། ཨ་ནི་མགྱོགས་པོ་རང་ཕྱུ་པ་མཉམ་དུ་བརྙན་ཐུང་ལེན་རེད། ད་ལྟ་ད་མ་ན་ལི་གནམ་གཤིས་ཡོད་གྲང་མོ་འདུག་ར། ཨ་ནི་གནམ་གཤིས་ཏིས་དྲོ་སྟོན་འགོ་ཚུགས་པ་དང་ཨ་ནི་ཨ་ཅག་དི་པི་ཀ་ཡི་ཕྱུ་པ་ནང་ལ་བི་ཌི་ཡོ་ཁ་ཤས་བཟོས། ཨ་ནི་མགྱོགས་པོ་དུས་ཚོད་དེ་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་ཧོ་ཡ་བི་ཌི་ཡོ་དེ་རྣམ་པ་ཚོའི་སྣང་བ་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་བི་ཌི་ཡོ་དེ་སྣང་བ་འགྲོ་ཡིན་ན་ཕེ་མི་ལི་ཕེ་རེན་ཌི་རོགས་པ་ཚང་མ་མཉམ་དུ་ཤེར་བྱེད་རོགས་གནང་། ཨ་ནི་ཨ་ཅག་ལུགས་ལ་ཀོ་མེན་ཊི་བྱས་དྲན་པ་མ་བརྗེད། ཨ་ནི་མགྱོགས་པོ་རང་ཐུག་གོ་ནེག་སི་ཊི་བི་ཌི་ཡོ་ནང་ལ། Till then, take care, bye bye.